འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད་ཨ་རི་གི་དམག་དཔོན་ཁག་ཆེན་གཉིས། ཨ་ནི་བསྐྱར་དུ་གནས་དབྱུང་བཏང་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་4་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར་ཨ་རི་གི་གལ་ཆེ་བའི་གི་དམག་དཔོན་གཉིས། ཨ་ནི་བསྐྱར་དུ་ཟེར་ན་ད། གང་ལྟར་ལས་གནས་ནས་གནས་དབྱུང་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་བསྡད་ཤག་ད་བསྐྱར་དུ་ཟེར་དུས་ཁ་རྩང་ཨ་རི་གི་ད་དམག་དཔུང་སྤྱི་ཡོངས་ཀྱི་གཙོ་འཛིན་ཡོད་ན་མེད་ན་དེ་གནས་དབྱུང་གཏོང་བཞག་པ་དེ་འདྲ་ཅིག་ཆགས་ན་ལས་མི་རེད། དེ་ཡིན་ཙང་མ་ད། དེ་རིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ད་ཁ་རྩང་བཤད་སྲོལ་བྱས་པ་ཡིན་ན་ཨ་ནི་དམག་དཔོན་ཆེན་པོ་དེ་དང་མཉམ་དུ་གཞན་པ་དམག་དཔོན་ཁག་ཆེན་གཉིས་ཡང་གནས་དབྱུང་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་དུས་ཨ་ནི་གནས་གཏོང་བའི་གི་དམག་དཔོན་ཁག་ཆེན་གཞན་པ་དེ་གཉིས་འདྲ་ཡིན་ན་ད་དེ་རིང་ཡོངས་གྲགས་ཀྱི་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་ད་དེ་གནས་དབྱུང་གཏོང་མཁན་འདྲ་དེ་ཡིན་ན་གཙོ་བོ་དེ་ད་ལྟ་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་པི་ཊི་ཧེ་སེ་ཐི་ལོ་ཡ་ཁོ་གིས་ཐད་ཀར་གནས་དབྱུང་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་འདུག་ད་དེ་ཁོ་རང་ཚོ་ལ་འགྲོ་ལུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ནི་ཀྱི་བློན་ཆེན་གྱི་དེ་འདྲའི་གནས་དབྱུང་གཏོང་རྒྱུ་ལ་ཁོ་རང་ཚོ་ལ་ད་ཆི་ཟེར་གི་རོགས་ཀྱི་ཐོབ་ཐང་ཡང་ན་དབང་ཆ་ཡོད་པའི་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་འོག་ནས་གནས་དབྱུང་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ངས་ཁ་རྩང་ཞུས་པ་ནང་བཞིན་གྱི་རྡོག་རྡོག་དེ་གནས་དབྱུང་གཏོང་བ་ཅིག་རེད་དེ། ཡིན་པས་ནི་ད་དེའི་སྙན་མོ་ཡོང་ཡག་གི་ཆེད་དུ། ད་རྒན་ཡོལ་ཞུ་རྒྱུ་ཟེར་ཡ་ཞུ་རེད་བ། རྩ་དགོངས་ཞུ་རྒྱུ་ཟེར་ནས་གང་ལྟར་དེ་འདྲ་གི་འོག་ནས་ད་གནས་དབྱུང་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཁ་རྩང་ངས་བཤད་རྒྱུ་དེ་ཨ་ནི་དམག་དཔོན་སྤྱི་ཡོངས་ཀྱི་དམག་དཔོན་གཙོ་འཛིན་ཡོད་ན་མེད་ན་དེ། ཁོ་རང་གི་མིང་ལ་རན་ཌི་ཇོར་ཇི་ལབ་ཡ་འདི་མི་རེད། ཁོ་གནས་དབྱུང་གཏོང་གཙོ་བོ་དེ་འདྲ་ཡིན་ན་ད་ཁ་རྩང་གནས་ཚུལ་ཐོན་བསྡད་པ་ཅིག་དེ་ཆི་རེད་ཟེར་ཙམ་པ་ནང་ཁུལ་ལས་ད་ཆི་ཟེར་གི་རོ་རྩོད་གླེང་འདྲ་བྱུང་ནས་གཙོ་བོ་དེ་དམག་མི་ག་ཚོད་རེད། 19རེད་21རེད་དེ་འདྲའི་མིང་ཡོད་པ་ནང་ལོགས་ནས་དམག་མི་བཞི་བསྐོ་བཞག་བྱས་ཡོད་དང་འབྲེལ་བའི་ཐོག་ནས་རྩོད་གླེང་ཆགས་ཚུལ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་མ་ད་དེ་རིང་གནས་ཚུལ་དེ་ལས་རྗེས་སུ་ཁ་གསལ་ཟེར་གི་ཐོན་པ་ལ་ལྟ་བ་ཡིན་ན་ཨ་ནི་དམག་མི་བཞི་དེ་ཡིན་ན། ད་དམག་དཔོན་འདི་གི་ཡ་བསྐོ་བཞག་བྱེད་དགོས་ཟེར་ཡ་འདྲ་བྱས་ནས་ད་ལྟ་གི་ད་དམག་འཁྲུག་ལྷན་ཁང་གི་བློན་ཆེན་པི་ཊི་ཧེ་སེ་ཐི་གི་ཡིན་ན་ཨ་ནི་དེའི་ཡ་བསྐོ་བཞག་བྱེད་མ་བཅུག་པ་བཀག་སྡོམ་བྱེད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་པའི་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙང་མ་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨ་ནི་དམག་མི་བཞི་དེ་ཡིན་ན་ཨ་ནི་གཉིས་ད་ཆི་ཟེར་གི་རོ་ཤ་མདོག་ནག་པོ་ཡིན་པའི་གི་དམག་མི་ཟེར་གི་རེད་བ། ད་ང་ཚོ་མི་རིགས་ནག་པོ་ཟེར་ནས་དེ་འདྲ་ཅིག་ལབ་བསྡད་མི་འདུག་དེ་འདྲ་ཡིན་པ་དང་གཞན་པ་གཉིས་འདྲ་ཡིན་ན་བུད་མེད་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ནི་དེ་འདྲ་གི་ཐོག་ནས་རྩོད་གླེང་བྱུང་ནས་ཨ་ནི་ད་ཁོ་གཉིས་བར་རོ་ཅིག་མི་སྡེ་འགལ་ཟླ་གཅོད་རྒྱུ་གི་ཐོག་ནས་ཁོ་གི་མིང་གཏོང་རྒྱུ་རེད་ཟེར་ཡ་གི་ད་རྒྱུ་མཚན་ཅིག་བཤད་བསྡད་པ་དེ་རེད། དེ་ཡིན་ཙང་མ་དམག་མི་བཞི་དེ་དེ་འདྲ་ཡིན་པ་ཅིག་བཤད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་དམག་མི་ཁག་ཆེན་གཞན་པ་གཉིས་གནས་དབྱུང་གཏོང་རྒྱུ་དེ་འདྲ་ཡིན་ན་ད་གཅིག་དེ། སུ་རེད་འདི་ཟེར་ཙམ་པ་ད་མེ་ཇོར་ཇེ་ནེ་རལ་ནས་ད་དམག་སྤྱི་ཆེན་མོ་ཟེར་གི་མ་རེད། ད་དེ་འདྲའི་ཁོ་རང་གི་མིང་ལ་ཝི་ལིམ་གྲིན་ཇེ་ཨར་ལོ་ནས་དེ་འདྲ་ཅིག་ལབ་འདུག་ཨ་ནི་ཁོ་རང་མི་རིགས་ནག་པོ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་ཁོ་རང་ད་ལྟ་ཨ་མི་རི་ཀ་གི་ད་གནམ་མཚོ་ས་ཐོག་ག་རེ་ཡིན་ན་ད་དེ་ཚོ་ཁོ་རང་ཚོ་དམག་མི་ནང་ལ་ཡང་ཆི་ཟེར་གི་རོ་ཅིག་ཆོས་ལུགས་བྱེད་སྒོ་ནང་བཞག་དེ་འདྲ་ཡོད་ས་རེད། ཅིག་དམག་རྒྱག་དགོས་སུ་ཅིག་ད་སྨོན་ལམ་རྒྱག་རྒྱུ་འདྲ་འདོན་པ་འདོན་རྒྱུ་འདྲ་ད་ཅིག་ཡང་ན་དམག་འཁྲུག་རྒྱག་དགོས་སུ་ཅིག་དམག་དོན་དང་འབྲེལ་བའི་ཅིག་ལམ་སྟོན་བསླབ་བྱ་བཟང་སྤྱོད་ཀྱི་ཕྱོགས་ནས་བྱེད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཡོད་ས་རེད། དེ་ཡིན་ཙང་མ་ད་དེ་འདྲ་སྤྱི་ཡོངས་ཀྱི་ཨ་ནི་གཙོ་འཛིན་ཡོད་ན་མེད་ན། Chief of Chaplain ལབ་གི་འདུག་བ། Chaplain ལབ་དུས་ཙང་མཆོད་གནས་ལབ་དུས་ཙམ་པ་ཆོས་ལུགས་ཀྱི་བྱེད་སྒོ་རྣམ་གཞག་དང་འབྲེལ་བའི་གི་དེ་འདྲ་གི་གཙོ་འཛིན་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་ད་དེའི་གི་གཙོ་འཛིན་དེའི་རྗེས་ད་ཨ་མི་རི་ཀ་གི་སྤྱི་ཡོངས་ཀྱི་ད་དེ་འདྲ་གི་ཆོས་ལུགས་བྱེད་སྒོ་དང་འདྲ་བའི་མཆོད་དཔོན་ཟེར་གི་རེད་བ། ད་ཡོད་ཡོད་མེད་མེད་ཟེར་གི་རེད་བ། དེ་ཡིན་པ་བཤད་བསྡད་པ་ཤག་དམག་དཔོན། གཞན་པ་དེ་འདྲ་ཡིན་ན་དམག་དཔོན་དེ་སུ་རེད་ཟེར་ཙམ་པ་ཁོ་རང་གི་མིང་ལ་དམག་དཔོན་ཆེན་པོ་ཌེ་བིད་ཧོ་ཌི་ནེ་ལབ་ཡ་དེ་འདྲ་ཅིག་ལབ་གི་ཡོད་ས་རེད། ཨ་ནི་ཁོ་རང་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་སྤྱི་ཡོངས་ཀྱི་ད་དམག་མི་སྦྱོང་བརྡར་སྤྲད་ཡ་དང་དེ་བཞིན་གྱི་དམག་མི་ཕར་ཚུར་ད་ཆི་ཟེར་གི་རོ་ཅིག་གཏོང་ལེན་བྱེད་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་དམག་དཔོན་ཡིན་པ། ད་དབྱིན་ཇི་ནང་ལབ་པ་ཡིན་ན། Commander of Army Transformation and Training Command ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེ་སྤྱི་ཡོངས་ཀྱི་ཨ་མི་རི་ཀ་གི་དམག་མི་སྦྱོང་བརྡར་སྤྲད་རྒྱུ་རེད། དེ་བཞིན་གྱི་ནི་ཅིག་ཕར་ཚུར་དམག་མི་བརྗེ་པོ་གཏོང་རྒྱུ་དང་གཏོང་ལེན་བྱེད་རྒྱུ་དེ་འདྲ་གི་ཐོག་ལ་ད་ཡོད་ཡོད་མེད་མེད་ཀྱི་གཙོ་འཛིན་ཟེར་གི་རེད་བ། གང་ལྟར་དེ་གཉིས་ཨ་ནི་ཅིག་ དམག་དཔོན་སྤྱི་ཡོངས་ཀྱི་དམག་དཔོན་གཙོ་འཛིན་དེ་དང་མཉམ་དུ་ལས་ཅི་ཟེར་གི་རེད་ཅིག་གནས་དབྱུང་གཏོང་རེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་གནས་ཚུལ་མང་པོ་ཅིག་གོ་རྒྱུ་ཡོད་པ་དེ་ཅི་རེད་ཟེར་ན། ད་དེ་འདྲའི་གནས་དབྱུང་མང་པོ་ཅིག་གཏོང་རྒྱུ་འབྲེལ་བའི་ཐོག་ནས་ད་ཅི་ཟེར་གི་རེད་ཅིག་བསམ་ཚུལ་ཡང་ན་ཚན་རིག་རྗེས་མཐུད་ཀྱི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད། ནང་ཁུལ་ལ་རང་བཞིན་གྱི་ད་ཅིག་འགྲིག་གི་མེད་པ་དེ་གསལ་པོ་འདྲ་ཅིག་ཆགས་བསྡད་པ། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་རེད་འདུག་དུས་དེ་ནས་ཨ་མི་རི་ཀ་གི་ད་ཨི་རན་གྱི་ས་ཐོག་ལ་བཙན་འཛུལ་བྱེད་རྒྱུ་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་གླེང་བསྡད་ཀྱི་མི་འདུག་ལྷག་པར་དུ་ཨ་མི་རི་ཀ་གི་ད་དམག་ཤུགས་ཀྱི་དམག་མི་སྤྱི་ཡོངས་ཀྱི་ལྟེ་གནས་ཡོད་ཡོད་མེད་ཕེན་ཊ་གོན་ལ་ཡང་འདི་གི་ཡིན་ན་དེ་སྔོན་གནས་ཚུལ་སྤེལ་རྒྱུ་དེ་ད་ཌོ་ནལ་ཊམ་ཕ་གིས་བཀའ་གཏོང་བ་ཡིན་ན་ཁོ་རང་ཚོ་བལ་དུ་ཨི་རན་ནང་ལོགས་ལ་ཅིག་ས་ཆ་གི་ཐོག་ལ་བཙན་འཛུལ་བྱེད་རྒྱུ་དེ་གྲ་སྒྲིག་ཨང་སང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་སྤེལ་བརྒྱབ་པ་རེད། དེ་ཡིན་ཙང་པ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ཅི་ཟེར་གི་རེད་ཅེ། དེང་རབས་ཀྱི་འཕྲུལ་ཆས་དྲ་རྒྱ་གི་དེ་འདྲ་གི་ཐོག་ནས་མའི་ཁོ་རོ་སོཕ་ཊི་ལོ་ཡ་ད་དེའི་གི་གཙོ་བོ་ཅི་ཟེར་གི་རེད་ཅེ། མ་ལག་འདྲ་ཡིན་པའི་གི་དྲ་རྒྱ་གི་ཐོག་ནས་བསམ་ཚུལ་བསྡུ་ལེན་ཟེར་ཡ་དེ་འདྲ་ཆེན་པོ་ཤུགས་ཆེན་པོ་ཅིག་བྱེད་རྒྱུ་ཡོད་ས་རེད། ད་ལྟ་ལ་ཡོངས་གྲགས་ཐོག་ནས་SSRS ལོ། དེའི་གི་ཐོག་ནས་ཨ་ནི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་བསམ་ཚུལ་བསྡུ་རུབ་ཨ་མི་རི་ཀ་སྤྱི་ཡོངས་ནས་ཅིག་བྱེད་ཡོང་དུས་དེའི་གི་ཐོག་ནས་སྟོན་པ་བྱས་པ་ཡིན་ན། ས་ཆ་གི་ཐོག་ནས་བཙན་འཛུལ་བྱེད་རྒྱུ་དེ་རྒྱབ་སྐྱོར་བྱེད་མཁན་བརྒྱ་ཆ་ལ་མ་སོང་ན་11་མ་གཏོགས་མེད་པ་བཤད་གི་འདུག་དེ་ལ་དགག་པ་རྒྱག་མཁན་དེ་བརྒྱ་ཆ་68། དེ་ནས་བརྒྱ་ཆ་21་ཙམ་གྱིས་ཨ་ནི་ཅིག་གང་ཡང་ཐག་མ་ཆོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡོད་པ་བཤད་བསྡད་ཤག་དེ་དང་མཉམ་དུ་ད་ལྟ་ཕི་ཊི་ཧེ་སེ་ཐི་ཁོ་རང་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཁོ་རང་གི་བྱེད་ལུགས་བྱེད་སྟངས་ཀྱི་མི་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཡང་བསམ་ཚུལ་བསྡུ་ལེན་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བྱས་ཡོད་ས་རེད། དེའི་གི་ཐོག་ནས་ཨ་ནི་ད་ཅི་ཟེར་གི་རེད། བསམ་ཚུལ་ཞིབ་ལྟ་བྱེད་ཡོང་དུས་བསམ་ཚུལ་ཐོག་ནས་བཤད་པ་ཡིན་ན་བརྒྱ་ཆ་35་གིས་ཨ་ནི་ཁོ་རང་གི་ད་ལྟ་གི་ལས་ཀ་དམག་འཁྲུག་ལྷན་ཁང་གི་བློན་ཆེན་ཡིན་པའི་ཆ་ནས་དེ་ལ་ཨ་ནི་ཅིག་རྒྱབ་སྐྱོར་ཡོད་ཚུལ། ད་དེ་མ་ཡིན་པ་གི་བརྒྱ་ཆ་65་གི་ཡིན་ན་ཨ་ནི་ཅིག་རྒྱབ་སྐྱོར་མེད་ཚུལ། དེ་མི་འགྲིག་ཚུལ་ཟེར་ཡ། གང་ལྟར་དེ་འདྲ་གི་གནས་ཚུལ་ཤུགས་ཆེན་པོ་ཅིག་འགྲོ་བཞིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་ད་ལྟ་ཡིན་ནའང་ཨ་ནི་ཅིག་ཨི་རན་ནང་ལོགས་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་ནང་ལོགས་ལ་རང་བཞིན་གྱི་ཅིག་ད་བསམ་ཚུལ་འདྲ་མིན་མང་པོ་ཅིག་སླེབས་པའི་ནང་ནས་ཕལ་ཆེ་བ་གི་ཡིན་ན་རང་བཞིན་གྱི་དེ་ལ་ཅིག་རྒྱབ་སྐྱོར་བྱེད་ཀྱི་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཐོན་རྒྱུ་དེ་འདྲ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་ཆགས་ཀྱི་ཡོད་ས་རེད། དེ་ཡིན་ཙང་པ་ནི་ད་ད་རེས་ཨ་མི་རི་ཀ་གི་དམག་དཔོན་ཆེན་པོ་འདི་ཚོ་རིགས་དེ་ད་ཅི་ཟེར་གི་རེད། གནས་དབྱུང་གཏོང་རྒྱུ། ལྷག་པར་དུ་ད་ལྟ་དམག་འཁྲུག་འགྲོ་བཞིན་པའི་གི་ཁྲོད་ནས་དེ་ནང་ལོགས་ནས་དམག་དཔོན་གལ་ཆེན་འདི་འདྲ་གི་རིགས་རྩེ་ཕུད་རྐྱང་རྐྱང་རེད་དེ་མི་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་བསམ་ཚུལ་གཅིག་དེ་ནང་ནས་གནད་དོན་དེ་འདྲ་གཅིག་རང་བཞིན་གྱིས་འགྲིག་གི་མེད་པ་དེ་གསལ་པོ་གཅིག་ཡིན་བསྡད་པ། ཕྱོགས་གཞན་ཞིག་ནས་བཤད་ན་དམག་འཁྲུག་འགྲོ་བཞིན་པའི་འདི་འདྲ་གི་ཁྲོད་ནས་དམག་མི་འདི་འདྲ་ད་བརྗེ་པོ་རྒྱག་རྒྱུ་དེ་ཐོག་ནས་དེ་གི་ཐོག་ལ་དམག་མི་གཞན་པ་ཅིག་ལས་གནས་ཡར་ཡོང་དགོས་ཡོད་ན་ད་ལས་ཀ་གི་ཉམས་མྱོང་ཡོད་མེད་དང་གང་ཅིག་གི་ཐོག་ནས་འཁྲུག་ཆ་ཐེབས་རྒྱུ། དེའི་གི་ཨ་ནི་ཅིག་དམག་བཀོད་འདོམས་དེ་ཡིན་ལ་རང་བཞིན་གྱི་ཡང་བར་ཆད་འོང་མི་སྲིད་པ་མིན་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོགས་ང་ཚོ་ཉག་ཐག་ལ་ཡང་བློ་ཤེད་དབང་དུ་གཏོང་ནས་བསམ་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་འདུག་ཅེ།